དུས་བབ་ཀྱི་མེ་ལོང་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་ལྟ་ང་ཡོད་ས་འདི་ཡིན་ན་གྲུབ་ཆེན་ཐང་སྟོང་རྒྱལ་པོ་གིས་མཛད་པའི་ལྕགས་ཟམ་འདི་ཆགས་བསྡད་ཤག་སྤྱིའི་ཆ་ནས་གནའ་བོའི་དུས་སུ་ལུང་པ་གཅིག་ནས་གཅིག་རེད། ཡང་ན་གྲོང་སྡེ་གཅིག་ནས་གཅིག་ལ་འགྲོ་བའི་སྐབས་སུ་ཆུ་ཆེན་པོ་རྒྱུག་པ་ལ་སོགས་པའི་རྐྱེན་གྱིས་མི་མང་གི་འགྲིམ་འགྲུལ་ལ་ཧ་ཅང་དཀའ་ངལ་ཆེན་པོ་ཡོད་པར་བརྟེན། གྲུབ་ཆེན་ཐང་སྟོང་རྒྱལ་པོ་མཆོག་གིས་བོད་ནང་ལ་ཡང་ལྕགས་ཟམ་དང་ཤིང་ཟམ་108་ལྷག་བཞེངས་འདུག་ད་ལྟ་ང་ཡོད་སའི་མོག་ཏོག་ལྕགས་ཟམ་འདི་གྲུབ་ཆེན་ཐང་སྟོང་རྒྱལ་པོས་བཞེངས་པའི་ལྕགས་ཟམ་47་པ་དེ་ཆགས་བསྡད་འདུག་གཤམ་ལ་ཡང་ང་ཚོ་ལྕགས་ཟམ་འདིའི་སྐོར་ནས་རྒན་བསྟན་དར་ལགས་དང་མཉམ་དུ་གླེང་མོལ་ཐུང་ཐུང་ཞིག་བྱ་རྒྱུ་ཡིན། ཨོ་རྒན་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་ལྕགས་ཟམ་འདིའི་ཐད་ནས་རྒན་ལགས་དང་པོ་ངོ་སྤྲོད་ཞིག་གནང་ན། ལྕགས་ཟམ་འདི་བཙུགས་དགོས་ཡའི་རྒྱུ་མཚན་དང་ད་ག་ནང་བཞིན་ག་དུས་ཅིག་ལ་བཙུགས་ཡོད་མེད་དེ་འདྲས་ཀྱི་ཐད་ནས། ད་སྤྱིར་བཏང་ཚང་མས་ཀྱི་གྲུབ་ཐོབ་ཐང་སྟོང་རྒྱལ་པོའི་སྐོར་ཚང་མས་ཤེས་གསལ་རེད། ད་ཡིན་ན་ཡང་ད་གྲུབ་ཐོབ་ཐང་སྟོང་རྒྱལ་པོའི་གི་སྤྱིར་བཏང་ལྕགས་ཟམ་58་དང་ཤིང་ཟམ་50་བརྒྱབ་ཡོད་རེད། ད་འདི་ནང་ལོགས་ནས་ད་ལྟ་ང་རང་ཚོ་གི་དངོས་སུ་སྒང་ལ་ཡོད་པའི་ལྕགས་ཟམ་འདི་མོན་རྟ་དབང་ནང་ལ་ཡོད་པའི་ལྕགས་ཟམ་འདི་47་པ་དེ་ཆགས་བསྡད་ཡོད་རེད། ད་ལྕགས་ཟམ་འདི་རྒྱག་དགོས་པའི་དགོས་པ་རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། སྔ་མོའི་གི་དུས་སུ་ད་ལྟ་ནང་བཞིན་ང་ཚོ་གི་མོ་ཊའི་གི་འགྲིམ་འགྲུལ་ཡོད་མ་རེད། ད་ག་ནང་བཞིན་དེང་དུས་ཀྱི་ཟམ་པ་མེད་དུས་སྐབས་སུ་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཁོང་རང་གིས་ལུང་པ་གཅིག་ནས་གཅིག་ལ་ཕར་ཚུར་འགྲོ་དུས་སྐབས་སུ་དཀའ་ལས་མ་འཕྲད། འགྲིམ་འགྲུལ་ཡག་པོ་བདེ་བོ་ཡོང་ཡ་ཆེད་དུ་ད་ལྟའི་ཆ་ལ་ང་ཚོ་གི་དངོས་སུ་ད་མཐོང་བཞིན་པའི་ལྕགས་ཟམ་འདི་མོན་གྱི་ས་ཆ་ག་བ་ལ་ཡོད་ན་མོག་ཏོག་ལའི་ས་ཆ་འདི་ལ་བཙུགས་ཡོད་རེད། ལགས་སོ། རྒན་ལགས་ནི་ལྕགས་ཟམ་འདི་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་གིས་བཙུགས་པའི་རྗེས་ལ་དེ་ལུང་པ་ག་རེ་དང་ག་རེ་མཐུད་ཤག་ལྕགས་ཟམ་འདི་བརྒྱུད་ནས། ཨོ་ད་ད་ལྟ་ལུང་པ་དེ་ག་བ་ལ་མཐུད་ཡོད་ན། ལུང་པ་དེ་སྒང་དེ་བརྩིས་པ་ཡིན་ན་ལུང་པ་དེ་སྒང་དེ་ལ་མོག་ཏོག་ལབ་ཡ་དང་གོམ་རྒྱ་གླིང་ལབ་ཡ་ཅིག་ཡོད་རེད། ལུང་པ་དེ་ཕྱོགས་ལ། སྤྱིར་བཏང་ནམ་རྒྱུན་ང་རང་ཚོ་གི་ལུང་པ་དེ་ཡུལ་མི་དེ་ཚོས་ཤོད་སྲོལ་ལ་ལུང་པ་དེ་གི་མིང་ལ་ལྕགས་ཟམ་གྱི་ལུང་པ་ལབ་ཀྱི་འདུག་ད་ཡང་གཞན་པའི་ཅིག་ཡང་ལུང་པ་ཅིག་མིང་དེ་ལ་གཞན་པའི་ཅིག་ག་ལབ་ན་བོང་བོང་ལབ་ནི་ལབ་ཀྱི་འདུག་སྤྱིར་བཏང་ལབ་སྟངས་གཉིས་འདུག་ལྕགས་ཟམ་འདི་འདྲ་བོ་ཆ་མཚོན་པ་ཡིན་ན། སྔོན་མའི་དུས་སུ་ད་འདི་འདྲ་བོ་རིགས་འདི་ཚང་མ་གྲུབ་ཆེན་ཐང་སྟོང་རྒྱལ་པོ་ཁོང་གིས་མཛད་པ་དང་དེ་འདྲས་ཅིག་རེད་འདུག་རྗེས་ནས་ནི་ལྕགས་ཟམ་འདི་ད་ཉམས་གསོ་ག་འདྲས་འདྲ་བོ་ཞིག་གནང་དགོས་ན། ཅིག་སྔོན་མ་ཡོད་རྒྱུ་འདི་རང་སོར་བཞག་བསྡད་ན་ཡང་འདི་ལ་ཡང་མི་འདི་ཚོ་གིས་ཉམས་གསོ་བྱེད་བྱས་དེ་འདྲས་བྱས་བཞག་ན་ག་འདྲས་ཡིན། ཨོ་ད་སྤྱིར་བཏང་རྩ་བའི་ཆ་ནས་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཁོང་རང་གི་ལྕགས་ག་རེ་ཡིན་པ་ད་ག་རང་བཞག་ཡོད་རེད། ད་སྤྱིར་བཏང་ཅིག་ལོ་གཅིག་ལ་ད་ལྕགས་དེ་ཉམས་གསོ་གས་བྱེད་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ལུང་པ་མི་དེ་ཚོ་གི་འགན་ཁུར་ནི་ང་ཚོ་གི་ད་ལྟ་འོག་ལ་ཤིང་ཅིག་འདུག་ཨ། འོ་ཤིང་འདི་ད་ལུང་པ་དེ་ཚོ་གི་ལོ་རེ་རེ་ལ་ཤིང་འདི་ཕར་ཚུར་འགྱུར་བ་བཏང་གི་ཡོད་རེད་མ་གཏོགས་ལྕགས་འདི་ད་ག་རང་བཞག་ཡོད་རེད། དེའི་ལྕགས་དེ་ད་ལྟ་ལུང་པ་གི་ཡུལ་མི་གིས་དེ་བྱེད་ཀྱི་ཡོད་ན་ག་འདྲས། ཨོ་ཁྱེད་རང་གསུང་གོ་ད་རང་འོ་ད་ལྕགས་འདི་ད་ང་ཚོ་གི་ལུང་པ་མི་ད་ག་རང་གིས་བྱེད་ཀྱི་ཡོད་རེད། སྔ་མའི་གི་དུས་སུ་ཡིན་པ་ཡིན་ན་ལྕགས་འདི་བཞག་གི་མི་འདུག་འདི་ང་ཚོ་གི་ད་ལྟ་ཤིང་འདི་མང་པོ་བེད་སྤྱོད་བཏང་གི་ཡོད་རེད། ད་ཡིན་ན་ཡང་ད་དེང་དུས་ཀྱི་ད་དུས་རབས་དང་བསྟུན་ནས་ད་ལྕགས་འདི་འབེལ་པོ་ཡིན་དུས་ལྕགས་འདི་བེད་སྤྱོད་བཏང་། འདི་ག་ལ་ཤིང་འདི་འགྲོ་སོང་ཆུང་བ་འགྲོ་ཡ་ཆེད་དུ་ཤིང་འདི་བེད་སྤྱོད་བཏང་གི་འདུག་ད་གནའ་སྔ་མོའི་དུས་ཚོད་སྐབས་སུ་ན་ལུང་པའི་མི་དེ་ཚོས་བཤད་སྲོལ་ལ་རྟ་དེ་ཚོ་སྒང་ལ་ཅ་ལག་དེ་ཚོ་བཀྱགས་ནས་ཡར་མར་འགྲོ་གི་ཡོད་རེད་ཟེར་ནས་བཤད་སྲོལ་དེ་འདྲ་འདུག་ལགས་སོ། རྒན་ལགས་ཨ་ནི་སྔོན་མ་དེ་ཕྱི་ལོ་1962་དེ་གཡས་གཡོན་ལ་ད་ཧིན་བོད་ས་མཚམས་སུ་རྒྱ་དཀར་ནག་གཉིས་ཀྱི་དམག་འཁྲུག་བྱུང་བའི་སྐབས་ལ་ཡང་ལྕགས་དེ་དང་ཟམ་པ་དེ་ལ་མེ་སྒྱོགས་བརྒྱབ་ཡ་དང་དེ་འདྲས་ཀྱི་གནས་སྟངས་འདྲ་བོ་ཞིག་ཆགས་ཡོད་པའི་གི་ལོ་རྒྱུས་དེ་འདྲས་གོ་ཡ་འདུག་དེའི་ཐད་ནས་ག་འདྲས་འདྲ་བོ་ཞིག་ན། ཨོ་ད་དེ་ཁྱེད་རང་གི་གསུང་གོ་དེ་དངོས་པོའི་གནས་ཚུལ་རེད། ད་ང་རང་ཚོ་ཚང་མས་མཁྱེན་གསལ་རེད། 1962་ལོ་ལ་རྒྱ་གར་དང་དེ་རྒྱ་མིའི་བར་དུ་དམག་ཤོར་རེད། དམག་ཤོར་བའི་སྐབས་སུ་རྒྱ་མི་དེ་ཚོ་དེ་ནས་ཚུར་སླེབས་དུས་སྐབས་སུ་རྒྱ་གར་དམག་མི་གིས་མཐོང་དུས་རྒྱ་གར་དམག་མི་གིས་ཟམ་པ་དེ་རྒྱ་མི་ཚུར་མ་ཡོང་བའི་ཆེད་དུ་ཟམ་པ་དེ་ལ་མེ་སྒྱོགས་བརྒྱབ་བཞག་མེ་སྒྱོགས་བརྒྱབ་པ་རེད་དེ། ཡིན་ན་ཡང་ཟམ་པ་དེ་ཆད་ཡོད་རེད་ཆད་ཡོད་མ་རེད། ད་ལྟ་ང་ཚོ་པར་ཆས་ང་ཚོ་མཐོང་བཞིན་པ་དེ་མེ་སྒྱོགས་བརྒྱབ་པའི་གི་པར་ཆས་དེ་རེད་ལབ་ཀྱི་འདུག་འདི་གི་ལྕགས་ཟམ་གྱི་ལྕགས་དེ་འདྲ་ཡང་རྐུ་མ་ཤོར་ཡ་དེ་འདྲའི་གནས་སྟངས་ཅིག་བྱུང་ཡོད་ས་རེད། དེ་ག་འདྲ་རོ་ཡིན་ན་གི། འོ་ད་དེ་དངོས་གནས་ཚུལ་རེད། ད་ང་རང་ཚོ་གི་སྤྱིར་བཏང་ལོ་བཞི་སྔོན་ལ་ད་ལྟ་ང་རང་ཚོ་གི་དེ་སྒོ་འདུག་ཨ། སྒོ་རྒྱལ་སྒོ་དེ་ཡོད་མ་རེད། ག་རེ་བྱས་ནས་ཡོད་མ་ལབ་ན། སྔ་མ་ཡིན་ན་མི་དེ་ཚོ་གི་རྐུ་མ་ཤོར་ཡོད་མ་རེད། ད་ལོ་བཞི་གི་སྔོན་ལ་ལུང་པའི་མི་དེ་ཚོས་ཤོད་སྲོལ་བྱས་ན་ལྕགས་གསུམ་ཟེར་བརླག་རེད་ལབ་ཀྱི་འདུག་ལྕགས་གསུམ་དེ་བརླག་ཚར་བའི་རྗེས་ལ་ད་དངོས་གནས་ལུང་པ་མི་དང་ལུང་པ་དེ་གི་དཔོན་པོ་གི་འགོ་ཁྲིད་ནས་འགོ་ཁྲིད་པའི་ཐོག་ནས་དངོས་གནས་ལྕགས་དེ་རྩ་ཆེན་པོ་དང་བྱིན་རླབས་ཆེན་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་སྒོ་གཅིག་དེ་ལ་བཟོས་རེད། སྒོ་གཅིག་དེ་ལ་བཟོས་རེད། སྒོ་དེ་རྒྱག་དགོས་པའི་རྒྱུ་མཚན་ག་རེ་བྱས་ན་ལྕགས་དེ་མ་བརླག་ཡ་དང་འོ་རིག་གཞུང་དེ་སྲུང་སྐྱོབ་ཡོང་ཡ་ཆེད་དུ་དེ་འདྲ་བྱས་ནས་སྒོ་དེ་བརྒྱབ་རེད། ལགས་སོ། རྒན་ལགས་ཐུགས་རྗེ་ཆེ། ཐུགས་རྗེ་གནང་། གོང་ཞུས་གནས་ཚུལ་དེ་གསར་འགོད་པ་དཔལ་ལྡན་དང་བརྙན་ལེན་པ་བློ་བཟང་བསྟན་འཕེལ་གཉིས་ཀྱིས་རྒྱ་གར་བྱང་ཤར་མོན་རྟ་དབང་ནས་སྤེལ་གྱི་ཡོད།